གི་ཀོ་མེན་བྱས་འདུག་ཨ། I don't care. Go fuck yourself ལོ། ཀོ་མེན་བན་བྱས་ཡིན། དེ་ཚོ། ག་རེ་བྱེད་ན་བྱེད་ཁྱོད་ཚོ་ར། ཁྱོད་ཚོ་ར་སྐྱག་པ་ཟ་ན་ཟ། ཁྱོད་རང་ཚོ་ཁ་ལག་ཟ་ན་ཟ། ག་རེ་ཟ་ན་ཟ། I don't care ལོ། ཁྱོད་རང་ཚོ་ཡེ་ཤེས་ཕུན་ཚོགས་ཀྱི་རྐུབ་ནང་ལ་འཛུལ་ཏེ་ལོ། I don't care. ཁོ་ཚོ་ཟེར་མི་སྡུག་ག་སྡུག་ག་རེད། ཡག་ག་ཡག་ག་རེད། ངས་ཁྱོད་རང་ཚོ་ཀོ་མེན་བོགས་དེ་ཨོན་བྱས་ནས་བཞག་དུས་གང་ལ་ར་གན་ཌུ་ལོ་བན་ཅོ་གང་བྱུང་མང་བྱུང་བྲིས་ཡས་ཀྱི་ཅིག་ཨོ་ཁ་རེད་འདུག་ཨ། ད་བན་བྱས་ནས་དེ་ཁྱོད་རང་ཚོ་ལྟད་མོ་ལྟ་ཡིན་ནོ་ན་ལྟད་མོ་ལྟ། ལྟ་ཡིན་མ་ནོ་ན་ར། ཁྱོད་རང་ཚོ་རྐུབ་སྟེང་དེ་ཁྱེར་ར། ཁྱོད་རང་ཚོ་རྐུབ་ནང་བདག་དགོས་ན་བདག་ཁྱོད་རང་ཚོ་མགོ་ལ་བཞག་དགོས་ན་བཞག་ཇོ་ལ་ནང་བླུག་ཡས་ན་བླུག་ར། ཁྱོད་རང་ཚོ་གང་ག་བརླག་རྒྱུ་ལོ། བུ་ཡིན་ན་གང་ག་བརླག་རྒྱུ། ཡེ་ཤེས་ཕུན་ཚོགས་རྩར་རྒྱུག་གཏོར་མ་ཡེ་ཤེས་རྩར་རྒྱུག་བུ་ཡིན་ན། བུ་མོ་ཡིན་ན་བསྡད་སྐད་ཆ་བཤད་འོ་ར། བུ་ཡིན་ན་ར། Get out. Just now get out. བུ་ཡིན་ན་རྒྱུག་ཡང་མི་རྒན་པ་དེ་འདྲ་ཡིན་ན་ཤོག་ར། བོད་པའི་མི་རྒན་པ་དེ་འདྲ་ཡིན་ན། ར། ཁ་སང་ཡང་མི་རྒན་པ་ཅིག་ངའི་མཉམ་དུ་སྐད་བཤད་དུས་གང་ལ་སྐྱིད་པོ་བྱུང་སོང་ར། ཏག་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 ང་རང་བཤད་ང་རང་ཅིག་བཤད་ཡས་ཀྱི་འདོད་པ་ཡོད་དེ་བཤད་ཡིན། ཁོ་རང་གིས་བཤད་ཡས་འདོད་པ་ཡོད་དེ་བཤད་སོང་། ང་གཉིས་ཏག་ཏག་ལྟ་བ་མཐུན་སོང་ར། ད་སྤུ་གུ་བ་ཅག་དེ་འདྲ་གན་ཌུ་ར་ཁྱོད་ཚོ་ར་ཡོང་མི་དགོས་ལོ། འོག་ལ་ཆུ་བཏུང་ནས་ར་ལྟད་མོ་ལྟ་བསྡད་ཀྱི་ན་ལྟ་ལྟ། ར། ཅིག་ཡང་ཅིག་ཁྱེད་རང་ཚོའི་ར་མི་དེ་ཅིག་ཡང་ཁྱེད་རང་ཚོ་ར་ཅིག་པ་ལོག་གོ་ར་ཅིག་སྐྱེས་ནས་ཡང་ཅིག་བཤད་དགོས་བསམ་ན་ཡང་གདོང་པ་སྟོན་གྱི་མ་ར་ང་ལ་ར། གདོང་པ་སྟོན་ན་ཨང་ཀལ་ཀུལ་གྱི་ར་ལུ་གུ་ར་ཉི་མ་རྗེས་མ་དེ་ར་ཡུ་ཊུབ་ན་ར། ཁྱོད་ཚོ་གདོང་པ་སྟོན་ཡ་བློ་ཁོག་ཡོད་མ་རེད། ཡིན་ནའི་བྲིས་ཡ་བློ་ཁོག་ཡོད་ར་འོག་ལ། ཨ་ནི་ངས་བྲིས་ཡ་དེ་བན་བྱས་སོ་ཨ། ད་ཁྱོད་རང་ཚོ་ར་ཅིག་བཤད་ཡ་ཡོད་ན་ར་ཁྱོད་རང་ཚོ་ཁ་ནང་ལ་ཁ་བཏགས་བརྫངས་པ་ཤི་དེ་ལོ་བན་ཆོད། ནང་ཐོག་ལ་ངས་ཤུ་དེ་ཆོག་རུ་ལེན་ད། ཀོ་མེན་བོགས་ཀྱི་ཨོན་ཅིག་མིན་ད་ག་རེ་བྱེད་ན་བྱེད་ཆོག་རུ་མིན་ད། སྐད་ཆ་བཤད་མཁན་ཡིན་ན་ཤོག་ཡ་ར། ཀྲོག་ཀྲ་ག་ཡོང་གི་ན་ཤོག་བུ་མོ་ཡིན་ན་ཤོག་བུ་བུ། མེད་མེད་མེད་མེད། བུ་ལེན་གི་མེད། བུ་ལེན་མེད་དགོངས་དག་ལོ། ག་ཡ་ང་གརལ་ཕྲེན་དགོས་ར། བུ་མོ་དགོས་ར། མུར་དགོས་ར། དགོངས་དག་མུར་དམར་དགོས་ར། བུ་དགོས་ཡ་མི་འདུག་བརླག་རྒྱུ། བུ་མོ་ཡིན་ན་ཡར་ཤོག་ཌར་ལིང་ལོ། ཐུག་པ་བཏུང་ཡའི་པེ་ཤ་སྤྲད་དགོས། མོག་མོག་ཟ་ཡའི་པེ་ཤ་སྤྲད་དགོས། ཅོ་མིན་ཟ་ཡའི་པེ་ཤ་སྤྲད་དགོས། ཨ་ནི་ཡང་སི་ནི་ཀར་ཉོ་ཡའི་པེ་ཤ་སྤྲད་དགོས་ར་བ། མ་རེད། ཨ་ནི་ཡང་གནམ་གྲུ་ནང་ལ་འགྲོ་ཡའི་ལོ་གསར་ལ་འགྲོ་དགོས་ར་ཡ། ར་ཡ། ལ་དྭགས་ནས་ཕྱིར་ར་ལ་དྭགས་དང་རྡ་རམ་ས་ལ་ལྡི་ལི་ནས་མར་སྦེང་ལོར་ལ་གནམ་གྲུ་ནང་འགྲོ་དགོས་ར། རི་ལི་དང་བྷས་ནང་སུ་འགྲོ་གི་རེད། ར། ཨ་ཞང་ཇོ་ནི་གི་གནམ་གྲུ་ཊི་ཀེ་ཊི་གི་པེ་ཤ། ཁ་ལག་གི་པེ་ཤ། ཤོ་པིང་གི་པེ་ཤ། ཐུག་པ་མོག་མོག་ལོ་གསར་གི་ཨི་ནམ་བར་ཐ་ཌེ་ཨི་ནམ་པུ་ར་སྤྲད་དགོས་ལོ། བུ་མོ་ཡིན་ན་ཤོག་ཨ་ཞང་འཇམ་པོ་བྱེད་དགོས་ར། པི་ཡར་ག་རེ་ག་ཐིག་གེ། དགོང་དག་གང་ག་ར་བན་ཆོ་ད་ལྟ་རང་ར་མི་དེ་བ་ཡི་ལྕགས་སྒམ་དེ་ཁྱེར་ར་ཁྱོད་རང་དུ་འཕུར་བྱ། ག་པར་ལག་བས་གཏོར་མ་ཡེ་ཤེས་རྩར་རྒྱུག་འགྲོ་གི་ན་རྒྱུག་མ་ཐུབ། ཀོ་ལ་པུ་ར་ཁོར་ལྟར་གྱིན་ད་ངས་ལན་ད་བུ་དེ་ཚོ་པུ་ར་བག་བུ་མོ་དེ་ལོ་བན་ཆོད། བུ་མོ་དེ་རོ་མུར་མར་གོ་རོ་པེ་ཤ་སྤྲད། བུ་དེ་ཚོ་ཁྱོད་ཚོ་རྐུབ་ལྟ་ཡ་ཁྱོད་ཚོ་དགོང་དག་ལྟ་ཡ་མེད་ད། ཨ་ཞང་ཇོ་ནི་སྐུ་ཅི་ཡ་ངའི་རྐུབ་ལ་ལིག་ཅུས་སྟོན་ད་ཡ། དགོང་དག་ད་རོ་རྐུབ་ཡི་གང་སྟོན་རོ་མི་ཁྱོད་སྦག་སྦག་བཟོ་བཅོས་རྒྱག་པེ་ཤ་ཅིག་བསྐུར་ད་ཨེ། བན་ལག་རྒྱུ་ཁེ་ས་ལ། ཁྱོད་ལ་པེ་ཤ་བསྐུར་ཡ་ལ་ད་རོ། བུ་མོ་དེ་ཚོ་རྨ་བྱ་དེ་ཚོ་གི་རོ་ཏུ་ལྟ་ན་རོ་དེ་དྲག་ཇོ་རིན་པོ། དེ་ལ་ཌ་བལ་པེ་ཤ་བཏང་ན་རོ་དེ་སྐྱིད་པ་ཡོད། མོ་མོ་རང་རོ་ཅོ་མིན་ཟ་ཡ་དང་ཐུག་པ་མོག་མོག་ཟ་ཡ་པེ་ཤ་རག་འགྲོ་རེད། ང་ལ་རྒྱོ་ཞིག་རག་འགྲོ་ཁེ་བཟང་རོ། གླང་གོག་ག་རེ་བྱེད་རོ་དགོང་དག་སྟོན་དགོང་དག་ཏུ་རྐུབ་ཡི་གང་སྟོན་ནས་ང་ལིག་ཅུ་སྟོན་དགོས་རེད་ས་ལ་ཕུད། 100%ནང་ནས་99%གང་ག་ར་སངས་རྒྱས་ཁྱེད་རང་ཚོ་དཔེ་ཨི་མན་དར་ཡིན་མ་དྲན་ལོ། ཁྱིབ་སི་99%པུ་ར་བན་ཆོ་དེ་ལ་མུར་མར་མཁན་ཤན་རྒྱ་ཡིན་པ། གཅིག་སྐྱེ་དམན་གཅིག་རྐུ་མ་རྒྱབ་གཅིག་གི་ཁྱོ་ག་གཅིག་རྐུ་མ་རྒྱག་མཁན་ཤན་རྒྱ་ཡིན་པ། ད་འདི་རྫིག་ཏོག་ཀོ་དང་རྫུན་ཏོག་ཀོ་བྱེད་དགོས་མ་རེད་ལོ། སྐད་ཆ་ཁ་ཐུག་བཤད་དགོས་ད། བྱེད་ས་མེད་ད། རེད་བ། ཕལ་སྐད་ཁོ་རང་ཡིན་ད་བ་ཡི། ཕལ་སྐད་ཁོ་རང་གིས་སྐད་ཆ་བཤད་ཀྱི་ཡོད། ཁྱོད་རང་ཨམ་ཅོག་གོ་གི་ཡོད་འགྲོ། གཙང་མ་གཙང་རྐྱང་རེད་བ། དེ་ལ་མུར་མར་མཁན་མ་གཏོགས་རེད་བ། དེ་ལ་ར་བླ་མ་དཀོན་མཆོག་མཆོད་པ་ཡོད་མ་རེད་ད། མཆོད་པ་མཆོད་བྱེད་མཁན་ཚོ་གིས་མུར་མར་གྱི་འདུག་བན་ཆོ། ཁྱོད་ཚོ་ནང་ལ་སྐྱེ་དམན་ཡོད། སྤུ་གུ་ཡོད། ད་མདོ་དེ་ན་རེད་བ་མི་དེ་ནག་མོ་རྩ་རེད་བ། ནག་མོ་མཉམ་མུར་མར་རེད་བ། ང་མེད་ན་ཁྱོད་མེད། ཁྱོད་མེད་ན་ང་མེད། ཕྱི་ཕྱི་ཟེར་དེ་དེ་འདྲའི་རྣམ་རྟོག་ལངས་མཁན་ཨ། མིང་སྟོན་དགོས་འདུག་བས། ད་ལྟ་གཞི་ནས་ཁྱོད་རང་ཚོ་ད་ལྟ་གཞི་ནས་རེད་བ། སན་ཌ་ཀ་ཏེལ། སན་ཌ་ཀ་ཏེལ། གཙང་པ་རྒྱ་ལས་ཀྱི་སྣུམ་བཙག་གི་འདུག་བ། ལིག་པ་ལ་བྱུག་ཡས་དེ། ཁྱོད་རང་ཚོ་ར་མི་དེ། ང་ཚོ་ར་མི་དེ་ཁྱོད་རང་ཚོ་ཆོས་གསུང་གི་ན་ར་ཆོས་ཁོ་རང་སྒང་ལ་འགྲོ་ན་ཡག་པོ་ཡོད་རེད་ཨ། ཆོས་སྒང་ལ་མ་འགྲོ་བ་བྱས། ཆོས་དང་ར་ལིག་ཅུ་དང་མུར་མཉམ་དུ་མར་གི་འདུག་བ། དེ་སོ་སོ་སྐྱེ་དམན་མཉམ་པོ་མར་ན་འགྲིག་གོ་ཡོད་ར། ཡིན་ན་ཡང་སོ་སོ་སྐྱེ་དམན་དང་སྤུ་གུ་ཕར་ན་བཞག་ར་ཡ་དེ་ཡང་ནག་མོ་མཉམ་དུ་འདྲ་མི་འདྲ་མཉམ་པོ་དེ་བྱེད་དུས་སྒང་ལ་ང་གོ་ཧ་གོ་མིན་ད། ཆོས་པ་གཅིག་གིས་དེ་ལ་ར། གར་པར་བྱེད་ག་ཡོང་དུས་སྒང་ལ་ང་ཧ་གོ་མེད། བྱས་ཙང་། ཁྱོད་ཚོ་བསམ་པ་རོ་ང་གཅིག་པོ་ཞིག་ཡིན་འགྲོ་དྲན་གྱི་འདུག་རོ། ངའི་རྒྱབ་ལ་མི་ག་ཚོད་ཡོད་མེད་ཁྱོད་རང་ཚོ་ཧ་གོ་གི་རེད་རོ། ང་རོ་ཨིན་སི་ཊ་གྷ་རམ་གྱི་གཞོན་ནུ་གི་ཚོགས་གཙོ་ཡིན། དྲིལ་བསྒྲགས་ལས་ཁུངས་ཀྱི་ཚོགས་གཙོ་ཡིན། ཨ་ནི་ཆུ་བཞི་སྒང་དྲུག་གི་རྒྱ་དམག་རྒྱག་མཁན་གྱི་བུ་ཅིག་ཡིན་རོ། ཨ་ནི་བརྩི་དགོས་མཁན་མི་གཅིག་ལ་བརྩི་གི་རེད། བརྩི་མ་དགོས་མཁན་གཅིག་རོ་མི་དེ་ཁ་རྙང་མ་གཅིག་འདི་ན་བཤད་འདི་ན་རོ་སུ་གང་བརྩི་གི་མ་རེད། གོ་ཚོད་སེ། ཕར་སྤྲད་དགོས་མེད་ཚུར་ལེན་དགོས་མེད། ངའི་སྒེར་དེ། You close your door, I close my door. You fuck off, I told you get lost. ད་ག་རང་རེད། ཚུར་བརྩི་དགོས་མ་རེད་ཕར་བརྩི་དགོས་མེད། ནག་མོ་ཡིན་སོང་ན་རོ་ལྟ་གི་ཡིན་རོ། པེ་ཤ་བཏང་དགོས་ན་བཏང་གི་རེད། ཚུར་འཐེན་དགོས་ན་འཐེན་གི་རེད། ཕར་འགྲོ་དགོས་ན་འགྲོ་གི་རེད། ག་རེ་བྱེད་དགོས་ན་བྱེད་ཀྱི་རེད། རོ་ཡང་། སོ་སོ་ལས་अपना लैला के लिए तो यार ར་मजनू ར་लाश जितना भी मारो हम मार खाएगा अपना लैला के लिए མ་རེད། खून नदी की तरह बहाओ, हम मर जाएगा लेकिन लैला के लिए हम मरेगा तो कोई बात नहीं। སྒོང་རྡོག་སྒོང་རྡོག་གསུམ་གྱི་དེ་གི་དོན་ལ་ར་ཨ། ཉལ་ཐ་ད་ཕར་བཞག་ཁ་གཏོང་བྱས་ཟེར་གྱི་འདུག་མི་འདུག་སྒོང་རྡོག་སྒོང་རྡོག་ཡིན་ན་བརླག་རྒྱུ་བྱས། བུ་མོ་ཡིན་ན་ར་བུ་མོ་གི་དོན་ལ་ད་ག་ཚོད་གཏོར་ན་གཏོར་ར། གཟུགས་པོ་གང་ཟག་གི་ཁྲག་ཐིགས་པ་ཅི་ཡང་མ་ལྷག་ན་མ་ལྷག་ར། फिर भी हम मृत्यु हो जाएगा ར། अपना लैला के लिए मर जाएगा ར། लेकिन झुकेगा नहीं ར་ཡ། བོང་གུ་སྒོང་རྡོག་འདི་ཚོ་མཉམ་པོ་ག་རེ་སྐད་བཤད་དགོས་རེད། ཨ། ལ་ཡོ་ལ་ཡོ་ལ་ཡོ་ལ་ཡོ། ཝེ། ཚོགས་འདུ་གྲོལ་སོང་། རྐུབ་སྟེང་ནས་ཁྱེར་རྒྱུག་ལ་སོ། བུ་དེ་ཚོ་མ་གོ་དེ་གདོང་པ་སྐོར་ལྟ་ཡིན་ནོ་མི་ཚོ་ར། བསམ་བློ་ནང་ལ་འཁོར་ཡིན་ནོ་མི་ཚོ་བུ་དེ་ཚོ་པུ་ར་ཕར་བརླག་རྒྱུ། བུ་མོ་ཡིན་ན་དེ་ལོ། པེ་ཤ་བསྐུར་དགོས། མེན་ཆོད་སེ་ལ། རྩ་བསྐྱར་ཤན་རྒྱ་བྱོས་དང་ཨིན་སི་ཊ་གྷ་རམ་དང་ཧའུ་སི་པར་ཊི་དང་ཀ་ལབ་ཧའུ་སི་དང་ར་བན་ཆི་གང་ག་ལོ་འདི་ནང་ལ་ར། ཨ་ནི་ཊེ་ལི་གྷ་རམ་དང་པང་ཌུ་ཨ་བྷ་རོ་གང་ག་ལོ་གང་ག་ནང་ལ་ར་རྩ་བསྐྱར་ཤན་རྒྱ་ཅིག་ཡོད་ར། རིན་པོ་ཆེ་གི་རྩ་བསྐྱར་སྔགས་པ་གི་རྩ་བསྐྱར་པང་ཌུ་ཨ་བྷ་རོ་མིང་བཏོན་ཡོད་ད་གི་སྤང་ཤ། ད་ནི་ང་ར་མི་དེ་སྟོན་གོ་དགོས་དུས་ངས་ཉི་མ་གཅིག་ངས་སྟོན་དགོས་ད་ལྟ་ར། ཁྱོད་རང་ཚོ་ར་ཆང་རྙེད་སོང་བསམ་ཨ་ཞང་གི་ར། ཨོ་གྲོ་རྙེད་སོང་བསམ་ར། འབྲས་དང་ར་འབྲས་དང་གྲོ་གི་ཆང་ལ་ཕབ་རྒྱག་ནི་ཁོ་རྙེད་སོང་བསམ་ཨ། ཁོ་ལང་གི་ར་དེ་དུས་ངས་ཁ་ནས་སྐྱུག་གི་རེད་ཁྱོད་ཧ་གོ་སོང་། ས་ལ། ཆང་གོས་སྤུ་གུ་ལ་ཞེ་དྲག་ལབ་མ་ལབ་ཆོ་ཡོད་མ་རེད་ཨ་རོ། ཁྱེད་རང་ཚོ་གར་པར་བྱེད་ཁྱོད་ཚོ་པུ་ར་ངས་ཤེས་ཀྱི་ཡོད་ད་གས་པང་ཌུ། བན་ཆོད་ཁྱེད་རང་ཚོ་གར་པར་བྱེད་རོགས། ང་ཚོ་ལ་ལབ་ཆོག་གི་མེད། གཅིག་བྱེད་ཆོག་གི་མེད། གཉིས་བྱེད་ཆོག་གི་མེད་ཟེར་བ། དབང་ཡོད་དང་ཐུབ་ཚོད་ལ་ཨ། ཨ་རེ། ང་ཚོ་ར་མི་དེ་Tibetan social media ནང་ལ་ཡོད་རེད་ར། དཀོན་མཆོག་གི་ཁ་གནང་བཞག་ཡོད་རེད་ར། དཀོན་མཆོག་གི་རྐུབ་བཏང་བཞག་ཡོད་རེད། ཁ་ནས་ཟ་རྒྱུ་དེ་རྐུབ་ནས་མར་བཏང་ཡ་རེད་ར། ཡག་པོ་ཟ་ན་ཡག་པོ་འདོན་གི་རེད། སྡུག་ཅག་ཟ་ན་སྡུག་ཅག་འདོན་གི་རེད་ར། ཨ་ནི་ཕ་ཆོས་ཆོས་དེ་གི་ར་འགྲིག་ཡག་པོ་བྱེད་དོ་སྡུག་ཅག་བྱེད་དོ་འདི་ད་རི་ཛལ་འདི་ད་ང་ཚོ་ལྟ་གོ་ར། ཡེ་ཤེས་ཕུན་ཚོགས་ཀྱི་ག་རེ་ཟ་རྒྱུ་དེ་ག་རེ་སྟོན་རྒྱུ་དེ་རི་ཛལ་ལྟ་གོ་ར། ར་ཡ། ཁོ་གི་ལ་ཌུ་ཟ་ན་ལ་ཌུ་འདོན་གི་ར་ཡ། ཁོའི་མེ་མཉམ་པོ་རྩེད་མོ་རྩེ་ན་ར་མི་དེ་ཁོ་རྐུབ་པའི་སྒང་དེ་ར་ཚིག་འགྲོ་གི་ར་ཡ། ཚིག་ན་ཚིག་ཤ་ལ་གི་ར་ང་ཚོའི་ར་ཡ། ཁོ་ཡེ་ཤེས་ཕུན་ཚོགས་ཀྱི་མེ་མཉམ་པོ་རྩེད་མོ་རྩེ་རེད། ཁོ་རང་མཛུ་གུ་ཚིག་རེད་ར། ད་མཛུ་གུ་ཚིག་རེད་ལབ་ཆོག་མ་རེད། ལབ་ཆོག་ར། ཡེ་ཤེས་ཕུན་ཚོགས तुम आग से खेला तू जल गया। अब तो हम बोल सकते हैं ना कि तू जल गया। तू लद्दाख से आया, लद्दाखी है, तू लद्दाख में पैदा हुआ, लेह लद्दाख 62 में पैदा हुआ। हम आपका इंफॉर्मेशन दो रिपीट कर रहे हैं, आपका इंफॉर्मेशन ले रहा है, आपका इंफॉर्मेशन रिपीट कर रहे हैं, without a doubt. उसमें कोई पॉलिटिक्स इन्वॉल्व नहीं है। Yeshi Phuntsok is a criminal. We are talking about Yeshi Phuntsok is a criminal from Leh, Ladakh, and he's Ladakhi. On the paper, it shows he's Ladakhi. He's born in India, 62. He's an Indian citizenship. He's an Indian citizenship. In my knowledge, in criminal investigation, Yeshi Phuntsok is from Ladakh, India. But he's accused on sexual assault by Chuki. So it is our job to investigate clean, thoroughly, whether he is likely to offer him a sexual assault or just, you know, dismiss the case. It is in the judgment of people. And Ashan Joni wants to clarify whether that's a felony or whether that's a misdemeanor. So to give him a felony is an extreme charges. To give him a misdemeanor is a lower charges. So I don't know, you know, they can be dismissed. They have to, either he have to take this felony or maybe, you know, the charges, you know, less. But he is now in a big trouble. But we have to find out that, you know, which country. We need all his information clearly. This is an international humanitarian issue. It is not just like, you know, ཁྱོད་རང་ཚོ་ལ་དྭགས་ལ་ར་ཨབ་ཏོ་རྩེ་དེ་ར་འཁྲུག་པ་རྒྱབ་ཞོགས་ཀས་ར་དགོང་དག་ར་ཐག་ཆོད་དེ་འདྲ་མ་རེད་ད། དེ་ང་ཚོ་ར་འཛམ་བུ་གླིང་འདི་ནང་ཚུད་དེ་ཡོད་རེད་ད། ཡེ་ཤེས་ཕུན་ཚོགས་ཀྱི་རྙོག་དྲ་དེ་ར་འཛམ་བུ་གླིང་ནང་ཚུད་དེ་ཡོད་རེད་ད། ང་ཚོ་བོད་པ་འཛམ་བུ་གླིང་ག་པར་བཞུགས་ཡོད་ནའི་ར་གང་ག་ལོག་གི་མིག་མཐོང་གི་ཡོད་རེད། ཨམ་ཅོག་གོ་གི་ཡོད་རེད་ད། ཨ་ནི་གང་ག་རྡོག་རྩ་གཅིག་སྒྲིལ་ནང་ལ་གཙང་མ་གཙང་རྐྱང་ཅིག་བཟོ་དགོས་རེད་བ། དེ་བཟོ་ཡས་ལ་ཡེ་ཤེས་ཕུན་ཚོགས་ཁོ་རང་ཁ་གསང་དགོས་རེད་བ། ཁོ་རང་ཚོ་ཁ་མ་གསང་ན་ང་ཚོ་ར་སྒུག་བསྡད་ཀྱི་རེད་བ། ཀེམ་ར་སྒྲིག་ནས་སྒུག་བསྡད་ཀྱི་རེད་ར། མའི་ཀྲོ་ཕོན་ཨོན་བྱས་ནས་སྒུག་བསྡད་ཀྱི་རེད་བ། ཁོ་ཅིག་བཤད་དགོས་རེད་བ། ཁོ་རང་གིས་ཅིག་མ་བཤད་པ་བྱས། ཁོའི་གི་ཕེན་དེ་ཚོ་གི་རེད་བ། མི་དེ་ང་ཚོའི་གི་ཅིག་བཤད་ཀྱི་འདུག་ང་ཚོ་དེ་ལྷག་བཤད་ཆོག་གི་མེད། དེ་གང་ལ་བཤད་ཆོག་གི་མེད་ད། དེ་ཐུག་པ་ཡེ་ཤེས་ཕུན་ཚོགས་ཁོ་རང་གི་སྐོར་དོ་མ་གཏོགས་ར་ལ་དྭགས་སྐོར་དོ་བཤད་ཆོག་གི་མེད་ད་ལབ་ན་ད་རེད་བ། མི་དེ་ཁོའི་གི་ཕེན་གི་དེ་འདྲ་ལབ་ན། ཨ་ནི་ང་ཚོ་ག་རེ་ལབ་ཡ་རེད་ལབ་ན་ཡེ་ཤེས་ཕུན་ཚོགས་ཁྱོད་རང་མར་ཐོན་ཤོག་ལབ་ཡ་རེད་བ། ཁྱོད་རང་ཚོའི་ཕེན་གྱིས་རེད་བ་ང་ཚོ་ཁ་བཀག་གི་འདུག་ཟེར་བ། ཨ་ནི་ང་ཚོ་ཁ་དེ་རེད་བ། ང་ཚོ་ཁ་དེ་རེད་བ་བཀག་ཡ་ཡིན་ན་ཁྱོད་རང་ཁ་དེ་མར་གསང་རོགས་བྱས། ཁྱོད་རང་ཡེ་ཤེས་ཕུན་ཚོགས་ཁྱོད་རང་ཁ་གསང་ན་ཨ་ནི་ང་ཚོ་ཁ་དེ་རེད་བ་ཨོ་ཊོ་མེ་ཊིག་བན་ཆགས་འགྲོ་གི་རེད་བ། ཁྱོད་རང་ཁ་མ་གསང་ན་ང་ཚོ་དོགས་པ་སྒང་ལ་བཞག་ན་རེད་བ་ང་ཚོ་སྐད་ཆ་བཤད་ཀྱི་རེད་བ། གང་ཡིན་ཟེར་ན་ང་ཚོ་ལ་ལམ་སྟོན་བྱེད་མཁན་རེད་བ་མི་ཡག་པོ་དེ་འདྲ་དགོས་རེད་བ། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ། ང་ཚོ་བོད་མི་ས་ཡ་དྲུག་གི་ལམ་སྟོན་བྱེད་མཁན། སེམས་གསོ་བྱེད་མཁན། ཨ་ནི་ག་ས་དེ་ཨ་ནི་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ལ་རེད་བ། ཨ་ནི་བགྲོ་གླེང་བྱེད་མཁན། ག་རེ་ཐོག་ནས་ནས་ང་ཚོ་རེད་བ། དེའི་ཐོག་ལ་ཉམས་མྱོང་ཡོད་མཁན་ཅིག་དང་། མི་མཁས་པ་ཅིག་དང་། ནོར་འཁྲུལ་མ་བྱེད་མཁན་ཅིག་དགོས་རེད་བ། ནོར་འཁྲུལ་བྱེད་ཚར་སོང་ན་རེད་བ། ཨ་ནི་ཁྱོད་རང་རེད་བ། དཔེ་ཆ་བཞག་ན་ང་ཚོ་རེད་བ་མི་སྐྱ་རེད་བ། ང་ཚོ་མི་སྐྱ་རེད་བ། ནོར་འཁྲུལ་གཅིག་བྱེད་ན་རེད་བ། ནོར་འཁྲུལ་གཅིག་རང་གཅིག་རེད། གྲྭ་པ་གཅིག་གིས་ནོར་འཁྲུལ་གཅིག་བྱེད་ན་རེད་བ། ཌབ་བལ་ཊི་རི་པལ་རེད་ལབ་ཀྱི་འདུག་བ། ཁོང་ཚོས་ཧ་གོ་གི་རེད་བ། ནོར་འཁྲུལ་དེ་བྱེད་ན། དེ་གི་རི་ཛལ་ཊི་དེ་ཡོང་གི་རེད་ལབ་ནས་ཁོང་ཚོས་ཧ་གོ་གི་རེད་བ། གྲྭ་པ་དེ་ཚོ། ཨ་ནི་ཡང་ཁོང་ཚོ་གིས་དེ་བྱེད་ན་ཡོང་གི་མ་རེད་ལབ།